ཚེ་བརྟན་ཕ་གི་དེ་ནས་ཀུན་གསལ། ང་ཚོ་ཞེ་ག་པར་འགྲོ་གི་རེད་ཟེར་ན། ག་པར་འགྲོ་གི་རེད། འདིར་སྒང་ལ་ཉིན་གུང་ཞལ་ལག་ཅིག་ཟ་འགྲོ་ཡོད། ག་རེ་གོང་ཞིག་ལ་འདི་ཚེ། ཁོར་ཡུག་ག་རེ། ཁོར་ཡུག་སྲུང་སྐྱོབ་གནང་རོགས་གནང་། ཚུར་པར་བསྟན་ལ་ད། ཁོར་ཡུག་སྲུང་སྐྱོབ་གནང་རོགས་གནང་ཚང་མ་ལ། ད་ཞྭ་མོ་ད་རིང་ཀུན་གསལ་ལེན་ཡིན་ཟེར་རེད། ཞྭ་མོ་འདི་ཕར་གཅིག་གཅིག་སྤྲད་རེས་བྱས་ཡིན་ཟེར་ཕར་ཚུར། ད་ང་ཚོའི་སློབ་ཕྲུག་ཚོ་ཡོང་དོ། སྒྲོལ་མ་རྡོ་རིང་། དེ་དེ་ཕ་རའིཌ་མོག་མོག་ར། ཞི་མོ་བརྔོས་མ། སེན་དེ་ཀྲིང་མོ་དང་། པེ་ཙེ་ཕིང་། པེ་ཙེ་ཕིང་། ཚོང་ཁང་མིང་། Gombo General Store། ཨོ་དེ་ནས་ཁོ། ད་ཁོ་གཉིས་བསྡོམས་བྱས་ཅ་ལག་དེ་དེ་གྲངས་ཀ་བརྩི་བར་ད་སྒོར་མོ་ག་ཚོད་ཤོར་རེད་མེད། ཤོར་བ་དེ་ཡོད་ད་མང་པོ་ཞེ་དྲག་ཡོད་རེད། ཚར་སོང་། ཁོ་བོའི་བརྙན་ཐུང་གསན་གཟིགས་གནང་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། ཇུ་ལེ་ཞུ་ཡ་ཡིན། ད་ང་བྱས་བསྟན་འཛིན་བྱས། ཚེ་བརྟན་ཕ་གི་དེ་ནས་ཀུན་གསལ། ང་ཚོ་ཞེ་ག་པར་འགྲོ་གི་རེད་ཟེར་ན། ག་པར་འགྲོ་གི་རེད། འདིར་སྒང་ལ་ཉིན་གུང་ཞལ་ལག་ཅིག་ཟ་འགྲོ་ཡོད། འདིར་གཞིས་ཆགས་ལ། ཚེ་བརྟན་དང་སྤུ་གུ་གཉིས་དེ་བོད་པའི་ཁ་ལག་ཟ་གི་ཡིན་ཟེར་གི་འདུག་ཨ། བྱས་ཙང་ཡ་གི་སླེབས་བྱས་བོད་པའི་ཁ་ལག་རག་གི་འདུག་རྒྱ་གར་ཁ་ལག་རག་གི་འདུག་ལྟ་གི་ལྟ་གི་བྱས་ཡིན། མཉམ་དུ་ཁོ་གཉིས་གཉིས་ཉོ་ཆ་ཕྲན་བུ། ཉོ་ཆ་ཕྲན་བུ་ཕྲན་བུ་དེ་འདྲ་རྒྱབ་ཡ་དེ་འདྲ་ཡོད་ས། ཅ་ལག་ཉོ་ཡ་དེ་འདྲ། ཨ་ནི་རྣམ་པ་ཚོ་ལ་ཡ། སྟོན་གི་སྟོན་གི་ཞུས་ཆོག་ཨོ་ཏོ་སྟོ་ར། ཨོ་སི་ཞུ་རུ་ཚང་མ་རེད། ཁ་སང་ཕ་གི་ལྡེ་ར་ལྡུན་འགྲོ་ར། དུས་ད་ཚ་བ་དགའ་རོགས་འདུག་ཨ་ཤུགས་ཆེན་པོ་ཞུ་དུས་ཡ། དེ་ཚོར་ལྟོས་པས་ང་ཚོ་སྐྱིད་པོ་འདུག་ད། ཚ་བ་ཚ་བོ་ཞེ་དྲག་རེད་མི་འདུག་ཨ། ང་ཚོ་དེ་ནམ་རྒྱུན་དེ་ཟམ་པའི་བར་ལ་ཡང་འདུག་རྒྱུ་འདྲ། འདུག་འདུག་ར་དེ་རིང་སྐམ་ཚ་ཞིག་དེ་ཆ་ཚང་ཞིག་ཆུ་སུ་ལ་ཏིས་ཏིས་དེ་ཆུ་ཏིས་ཏིས་མི་ལྷག་གོ་ར་མི་འདུག་ཁོར་ཡུག་སྲུང་སྐྱོབ་གནང་རོགས་གནང་ཚང་མ། ག་རེ་གོང་ཞིག་ལ་ར་འདི་ཚེ། ཁོར་ཡུག་ག་རེ། ཁོར་ཡུག་སྲུང་སྐྱོབ་གནང་རོགས་གནང་། ཚུར་པར་བསྟན་ལ་ད། ཁོར་ཡུག་སྲུང་སྐྱོབ་གནང་རོགས་གནང་ཚང་མ་ལ། ང་ཚོ་མི་རེ་ངོ་རེ་ལས་འགན་རག་འདི་ཚང་མ་ར། མི་སོ་སོས་སོ་སོའི་གི་ལས་འགན་འགན་དེ་འཁྱེར་བ་ཡིན་ན། ཨ་ནི་ཁོར་ཡུག་རང་བཞིན་གྱིས་ཡག་པོ་ཆགས་འགྲོ་ར། ད་ད་ལྟ་ར་ཡང་གོང་ས་མཆོག་གི་འཁྲུངས་སྐར་དེ་རྗེས་ཟིན་འདུག་ད། འོ་རེད། མི་ཚང་མ་ཡང་ཤིང་སྡོང་འདྲ་བོ་འདྲ་བཙུགས་ན་ཡག་པོ་ར། འོ་རེད། ད་ནངས་ནས་ར་འཆར་གཞི་སྒྲིག་ར་ས་ཆ་འཚོལ་ར། ཨ་ནི་ང་ཚོ་དེ་ལ་ད་ས་ཆ་ཡོད་མ་ར། ཡ་སུ་ཡིན་ནའི་ར། སོ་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 ས་ཞིང་ཡོད་རྒྱུ་འདུག་ར། ས་ཞིང་ཡོད་རྒྱུ། ཤིང་འདེབས་འཛུགས་བྱེད་ཐུབ་པ་ཡིན་ན། ཨ་དཔེ་མི་སྲིད་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། མི་རེ་ངོ་རེ་གི་རྐང་གཅིག་ཡིན་མིན་ནས་འདེབས་འཛུགས་གནང་ཐུབ་པ་ཡིན་ན། ཉོས་བྱས་ནས་རྩི་ཤིང་གསོ་ཁང་ནས་ར། ཡང་མིན་ན་ཡང་ཁོ་རང་གི་འདོད་པ་ཞིག་བཟུང་ཡང་མི་ཡོད་ར། ཡང་ནང་བདག་པོ་དེ་གི་ར་ས་ཞིང་ཡིན་པ་སོང་ཙང་། ཁོ་རང་འདོད་པ་ཤིང་སྡོང་ག་རེ་བཏབ་པའི་འདོད་པ་ཡོད་འོ་དེ་འདྲ་བཏབ་པའི་ཡང་ཤིང་སྡོང་འདྲ་བཙུགས་ཐུབ་ན་ཡག་པོ་ད། ཨ་ལེ། རེད་རེད། ཨ་ནི་དུག་ལོག་དང་ཅ་ལག་དེ་ཏིས་ཏིས་ཉུང་ཙམ་ཉོས་ན་ཡག་པོ་རེད། ཁོ་རེ། ཁོ་གཉིས་མང་པོ་ཉོས་རེད་ནི་རེད། ཡ་ཡ། དེ་ད་ངའི་བུ་མོ་སྙིང་རྗེ། ཡུན་རིང་པོ་ཅིག་ནས། ཡུན་རིང་པོ་ཅིག་ནས་སློབ་གྲྭ་ས་ལེ་གུ་ཕི་ཁྱིམ་དེ་སླེབས་པ་རེད། ད་དེ་ལ་དེའི་ང་ཚོ། ད་དེ་རིང་ཁོ་རང་ཚོ་འདོད་པ་འདིར་ད། ཁོ་རང་ད་ཁོ་གཉིས་དེ། ཁོ་གཉིས་གཉིས་ར། ཁོ་གཉིས་ཀྱི་འདོད་པ་འདིར་བོད་པའི་ཁ་ལག་ཟ་ཡ་འདོད་པ་ཤུགས་ཆེན་པོ་ཞེ་དྲག་འདུག་ཁ་ལག་འདོད་པ་ཆུང་ཆུང་ཞིག་རེད། ཨ་ཅག་འདོད་པ་ཆེན་པོ་མ། ཨོ་རེད་རེད། འདོད་རྔམ་ཆེན་པོ་ཡོད། འདོད་པ་ཆེན་པོ་ཡོད་མ། ཨ་ཅག་འདོད་རྔམ་ཆེན་པོ་ཡོད་མ་རེད་སྙིང་རྗེ། ཨ་ཅག་གིས་ར། འདོད་རྔམ་ཆེན་པོ་གི་སེ། འདོད་རྔམ་ཆེན་པོ་གི་སེ་ལ། གི་སེ་འདོད་རྔམ་ཆེན་པོ་ལབ་ས་རེད། མ་རེད། ཨ་གི་སེ། འདོད་རྔམ་ཆེན་པོ་རེད་ལབ་ས་རེད། མ་རེད་ལོ། རྩ་བ་ཉིད་ནས་མ་རེད་ཟེར་བ། མོས་མཐུན་མེད་ཟེར་བ་དེ་ལ། ངོས་ལེན་མེད་རེད། ད་མ་འགྲུབ་རེད། ད་མ་འགྲུབ། ད་ལྟ་ལྟ་གིན་ད་ཡ་ཡ་ལི་ར་ཚོང་ཁང་ནང་ག་རེ་བྱེད་དོ། རེད་ཨང་། ང་རང་གྲོགས་པོ་ཞིག་ཉོ་དགོས་ཡོད་དེ། ཨའི། ག་རེ་ག་རེ་ཉོ་བར་ལ་དང་། ལ་དང་ཚོ་ཚོ་ཅན། ཁོའི་ཅ་ལག་ཚང་མ་འདི་རེད། གྲོགས་པོ་དང་འདི་ནས་ཉོས་ཀྱི་ཉོས་རེད། ཁོ་ཟིན་གྲོགས་འདི་ཚོ་ལ། ད་དེ་ང་ཚོས་དེ་ཨའི་ད་ཁོ་འདི་གི་འདིར་ག་ནས་ཉོ་རྒྱབ་ནས་མ་ལི་གོར་ད། ད་ང་ཚོ་འདི་རེད། སྦག་སྦག་དེ་ཚོ་ཅེས་ཁྲིད་མེད། དེ་རིང་གོམ་པ་རྒྱབ་ནས་འདུག་སེ་འགྲོ་བསྡད་ཡོད། དེ་ཡང་སུ་ཇཱ་རྒྱབ་ནས་ཁྱེད་རྒྱ་གར་གྲོང་གསེབ་ཀྱི་ཞིང་པ་འབྱོར་བ། ཞིང་པ་ཚོའི་གི་ལམ་ཁ་འབྱོར་མགྱོགས་ལམ་གྱི། སུ་ཇཱ་ནས་འདིར་བར་དུ་སྐར་མ་15་ཙམ་ཞིག་འགོར་མི་ཡོང་། གོམ་པ་རྒྱབ་ནས་ཕྱིན་པ་ཡིན་ན། གཟུགས་པོ་ལ་ཅིག་ལུས་རྩལ་ཅིག་བྱས་ར་བ། འདུག་བྱས་ནས། ཁོར་ཡུག་འབག་བཙོག་མ་ཡོང་ཆེད་དུ་ར། སྦག་སྦག་དེ་ཕར་བཞག་མགྱོགས་ལམ་འདི་ནས་ཡར་བཞིན་དུ་འགྲོ་བསྡད་ཡོད། མགྱོགས་ལམ་དཔེ་ཡག་པོ་བཟོས་ཡོད་དེ་རྒྱ་གར་ས་གནས་གཞུང་ངོས་ནས་ཞིང་པ་ཚོའི་ཆེད་དུ། ཡ་ད་འདི་ཨ་མའི་ཞྭ་མོ་འདི་ཚེ་རིང་གི་རེད། ཨོའི། ཁྱོད་ནི། སོ་སོ་གི། ཁྱོད་ནི་འདི་སྐད་ར་ཐོག་ཡོད་ར་ཡ། ར་ཡ། ཁྱོད་ཆུ་ཚོད་ཁ་ཆེ་རེད། འདི་པཱ་ལགས་ལ་ཞབས་ཕྱི་བྱེད་བྱུང་འདི་ལས་ཀ་བྱེད་པ་ཅིག་འདི་བུ་འདི་དཔེ་སྡུག་ཅག་འདུག་You don't know. ད་ཞྭ་མོ་ད་རིང་ཀུན་གསལ་ལེན་ཡིན་ཟེར་རེད། ཞྭ་མོ་འདི་ཕར་གཅིག་གཅིག་སྤྲད་སྤྲད་ཡིན་ཟེར་ཕར་ཚུར། ད་འདི་ཅང་ང་ཡིན་ཟེར་ད་ཀུན་གསལ་བྱེད་ལ། ཡ། ད་ང་ཚོའི་སློབ་ཕྲུག་ཚོ་ཡོང་དོ། སྒྲོལ་མ་རྡོ་རེན། སློབ་གྲྭའི་ནང་མགྱོགས་ཤོས་རེད་ད་མོ་འདི། ཨུ་ད་རིང་ཤོས། ཡ་ཡ་རྡོ་རེན་བའི་བའི། ཨོ་ཡ་ཁྱེད་གཉིས་ཀ་བའི་ཟེར་རེད། དེ་ཆ་པོ། ཏང་ཡིན་འདུག་ད། ཏང་ཡིན་ཏང་འདུག་ད་ཆ་པོ་དེ་ནི་འོ་ན་ཁོ་ར། དེ་བཟོ་དོ་འདི་ཡིན་ས་དེ་ཆ་མོ་གསུམ། ཆ་མོ་ཤི་རེད་འདུག་དེ་བ་ལ་ཆ་པོ་ཆ་མོ་ཞེ་དྲག་ཧ་གོ་མི་འདུག་ག་རེ་ཚ་གོ་རེ་ཧ་གོ་ཆེ་ད་ངས་ད་ནང་ལ་བཏང་ད། དེ་ཁོ་ཇོ་ཇོ་ཡིན་ན་དེ། འདི། ང་མ་ཆ་པོ་ཆ་མོ་ཨོ་འདི་ག་རེ་ཁེ་བ་རེད་ལ་ད། ཆ་པོ་ཡིན་ན་ག་རེ་རེད། ཟེ་ཀྲོ་ཟེ་ཀྲོ་ལ། ཀྲོག་སི་ཡིན་ན། ཨོ་ཀྲོག་སི་ལ་ཡང་ན་ཟེ་ཀྲོ་ལ་རེད་ཁེ་བ་ཅི་མི་འདུག་ཀྲོག་སི་ཟེ་ཀྲོ། དེ་ཕོ་ཡིན་ན་ག་རེ་ལ་བ། རིང་ང་། འདི་གང་འདི་རིང་ང་རེད། དམར་ཐང་དམར་ཐང་ཆེ་འགྲོ་རྒྱུ། མོ་ཡིན་འདི་ཆུང་བ་རེད། འདི་པ་ཧ་གོ་འདི་འདི་པ་ཆ་པོ་ཆ་མང་ཡིན་རོགས་འགྲོ་དོ། མ་རེད་དོ། མ་རེད། མ་རེད་ས་མཐོ་ས་འདི་པ་ཡིན་ན་ས་ག་འདི་ཧ་གོ་སོང་ར། ཆ་པོ་འདི་རེད་རང་བཞིན་མཇུག་མ་རིང་པོ་བྱས་གཤོག་པ་འཛུམ་དཔེ་མི་སྲིད་གི། བེ་ཆིམ་ཆིམ། ལ་ས་ཇག་ང་ཆོ་ཅིག་ངེད་གཉིས་ར་སོ། ཡ་ཁྱེད་གསུམ་ཏོག་ཅིག་ཡ་ཡ། གསེར་གྱི་རྟགས་མ་འདི་ཁྱེད་གསུམ་ལ་ཕུལ་ཡིན་ད། ངོ་ཤེས་ལ་འདི་འབྲས་གཅིག་དང་། པོག་ཅི་ལི་ཅིག་ལ། དེ་དེ་ཕ་རའིཌ་མོ་མོ་ར། ཞིམ་མོ་ངོ་མ། སེ་འདི་ཕ་རའིཌ་མོ་མོ་ཞིམ་མོ་ངོ་མ་ཤ། བསྟན་འཛིན་དེ་འབྲིང་མོ་དང་། ཨེ་ཙི་ཕིང་། ཨེ་ཙི་ཕིང་། ཉོབ་ནོ། ལགས་སོ། མིང་ག་ལས་ཚོང་ཁང་མིང་། མགོན་པོ་ཇེ་ནེ་རལ་སི་ཊོར། ཨོ་དེ་ནས་ཁོ་འདི་ཉོ་ག་ལས་ཤི་ཉེ་པ། མིག་ཉོ་མི་འདུག་མིག་གོ། མིག་བླུགས་སོ། ཨོ་ཧོ་ཧོ། འགྲོ་མིན་འགྲོ་མིན་དེ། ངའི་གྲོགས་པོ་ཡིན་ཟེར། གྲོགས་པོ་རེད་རེད། ཡིན་པ། འདིར་ལ་དེབ་ཆས་ཀྱི་ཚོང་ཁང་ལན་གཉིས་ཡོད་རེད། གཅིག་གི་བོད་པའི་གི་ན་སིམ་གྱི་ཡོད་ཀྱི་ཚོང་ཁང་། བསྟན་འཛིན་ལགས་ཀྱི་ཚོང་ཁང་ཅིག་རེད་བ། གཅིག་རྒྱ་གར་གཅིག་ཚོང་ཁང་ཡོད་རེད། བསྟན་འཛིན་ལགས་འདི་སྒོ་བརྒྱབ་བཞག་དེ་རིང་། འདི་རྒྱ་གར་ཚོང་ཁང་འདི་སླེབས་དེ་ང་ཚོ་དེ། ཁོ་རང་ཚོ་ངས་ད་ཧ་ཁྱི་ཚོང་། པར་ནང་ཐུབ་པ་ཡོད་ར། ཧོ། ཨེ་བོ་ས། ཁྱོད་ག་རེ་དགོས་འདུག་ཨེ་བོ་ས། འདི་ལ་དེབ་ཆས་ཚོང་ཁང་གཉིས་ཡོད་རེད། གཅིག་གི་བོད་པའི་ཚོང་ཁང་ཞིག་དང་ད་བསྟན་འཛིན་ལགས་ཀྱི་ཚོང་ཁང་ཟེར་མཁན་ཅིག་ཡོད་རེད། དེ་རིང་ཁོ་རང་སྒོ་བརྒྱབ་བསྡད་པ། གཅིག་རྒྱ་གར་ཚོང་ཁང་ཅིག་ཡོད་རེད། ཁོ་རང་ཚོང་ཁང་རེད། ནི་ཁོའི་ཚོང་ཁང་ལ་ག་རེ་བྱེད་དགོས་ཟེར་ན་ཁ་ནས་སྐད་བཤད་མ་རེད། ཁོ་རང་ལ་གོ་བརྡ་འཕྲོད་ཡ་ཅིག་ལག་པས་བྲིས་དགོས་རེད། ད་ཁོ་ཚང་མ་དེ་ལག་པས་བྲིས་འདུག་བ། འོ་འདུག་བྲིས་དགོས་རེད། ག་རེ་ཟེར་ན་ཁོ་རང་ཡང་སྐད་བཤད་ཡ་ཐོག་ལ་ཡང་ཏོག་ཙམ་དཀའ་ངལ་ཡོད་རྒྱུ་ཞིག་རེད་འདུག་བ། དེ་འདྲ་སོང་ཙང་ནི་མ་འོངས་པ་ལ་རྣམ་པ་ཚོ་དེ་པ་ལ་ཕེབས་བྱས་ནས་ཨ་ནི་དེབ་ཆས་ཀྱི་ཅ་ལག་འདི་ཉོ་དགོས་ཡིན་ན། ཁོ་རང་ལག་པས་ཕ་གི་དེབ་ཐོག་ལ་ཡང་བྲིས་བྱས་ནས་ནི་གོ་བརྡ་སྤྲད་དགོས་ཀྱི་རེད་འདུག་ཞུ་ཡ་ཡིན་འདུག་ད་ངའི་བུ་གཉིས་དེ་ག་རོ་ཉོས་ཚར་ཞིག་དེ་ད་ད་རུང་ངས་དེ་ལྟ་བསྡད་ཤག་ད་ཁོ་གཉིས་བསྡོམས་བྱས་ཅ་ལག་དེ་ཡིན་ཏེ་གྲངས་ཀ་བརྩི་བར་ད་སྒོར་མོ་ག་ཚོད་ཤོར་རེད་མེད། ནས་ཚེ་རིང་གིས་དེ་འདྲ་ཞིག་ཉོས་ཚར་ཆུ་དམ་ཅིག་གོང་ཆེ་སེ་རི་ཙོ་དེ་ཡག་པོ་སྤུས་ཏེ་ལོང་ད་ཡོད་རྒྱུ་བྱས་ཁྱེར་ཆོག་བདེ་པོ། ཚོན་མདོག་འོ་དེ་བཞིན་ད་ཚེ་རིང་དགོས་ཡ་དེ། ད་ཁོ་རང་རྩིས་ཀྱིན་འདུག་དེ། ཁྱོད་ཚོ་བང་རིས་ད་ཞེ་དྲག་ཆུང་མ་སོང་ས། 1450་གནང་རོགས་བྱེད་ས། ད་ལྟའི་ཁུ་སིན་ཉིན་བཀྲ་ཤིས་ཡོད་དོ་ལེ་འདིར་སྒང་ལ་ཡ། ཨ་སྟོབས་ཚ་ཡིན་པ། ད་ཁུ་སིན་དེ། སེ་རུ་སྐྲ་ཟུར་གྱི་རུ་རིང་མོ་འགྲོ་ཤག་རེད་པ། འོ་དེ་གཏུབ་ག་ལེན་པ། ཨ་གཏུབ་མཁན་ཁོ་རང་རེད། ང་ལ་དཔེ་ཁྲོ་ཡོད་གོ་ག་ཚོད་འདི་གཏུབ་ག་ལེན་ཡོད། སྐྲ་ཤད་རོགས་དེ་ཡོད་ད་མང་པོ་ཞེ་དྲག་ཡོད་རེད། ཚར་སོང་། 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 ཨ་སྟོན་ཚུར་སྟོན་ན། དུམ་ཚུར་སྟོན་ན། ཝ་ཚར་སོང་། འོ་ལགས་སོ། ད་མ་སློབ་གྲྭ་རང་འཇགས་མ་འགྲོ་བསྡད་ཡོད། ད་དེ་རིང་ཉོ་ཆ་དེ་ཡག་པོ་ཞེ་དྲག་བྱུང་སོང་སྤུ་གུ་གཉིས་ལ། ཨ་ཚེ་ད་ག་འདྲ་ཟེར་བྱུང་ཟེར། ཀུན་ཟེར། དུ་གང་ཟེར། ནི་ག་ལ་བར་ཐ་མ་འདི་ལ། Like, share, subscribe. དེ་ཅ་ལག་ཉི་མ་དང་ཉི་མ། དེ་ཅི་ཉོས་རེད། འདི་ཚེ་ནི་ལག་པ་ཉོས་དོ་དེ། ལགས་སོ། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་ལ་མཇལ་ཡོང་། ཚང་མ་ལ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་ཡག་པོ་གནང་དགོས་ཞུ་ཡ་ཡིན། ད་དུང་འདིར་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བསྐལ་བརྒྱར་མ་གཏོགས་གནས་པ་དང་། བོད་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡ་གི་སྐྱིད་པའི་ཉི་མ། མགྱོགས་ནས་མྱུར་དུ་ཤར་བར་ཤོག་སྨོན་འདུན་ཞུ་ཡ་དང་སྦྲགས་བྱས་ནས། དེ་ལ་མཚམས་འཇོག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།